ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ང་དང་ཚེ་རིང་ལ་ཁ་སང་སབ་སི་ཀ་རའི་བར་ཅིག་གིས་ནི་ལོ་གསར་གིཕ་ཊི་ཊི་བི་ཅིག་ཉོ་རོགས་བྱས་ར། ཨ་ནི་འདི་དེ་རིང་ང་ཚོ་གཉིས་ཀྱིས་ཨན་བོག་སིང་བྱས་ར། ཨ་ནི་ང་དང་ཚེ་རིང་ཚབ་ཞུས་ནས་ངས་ཡ་ཨ་ནི་སབ་སི་ཀ་རའི་བར་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཊི་བི་ལོ་གསར་ལ་ཊི་བི་གིཕ་ཊི་སྤྲད་ལ་ཡ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་སེམས་པ་ཡིད་དགའ་སོང་ར། ཨ་ནི་ཁོ་རང་གིས་ལབ་སོང་ར། ཨ་ནི་ཁོ་རང་གི་མིང་མ་སྟོན་རོགས་བྱེད་ལབ་སོང་ར། ཨ་ནི་ཁོ་རང་ཧྥ་རན་སི་ལ་བསྡད་འདུག་ར། ཨ་ནི་དེ་རིང་འདི་ང་ཚོ་གཉིས་ཊི་བི་འདི་ཨན་བོག་སིང་བྱས། ཁ་སང་ཨན་བོག་སིང་བྱས་ར་ཡ་མ་ག་ཅི་ལབ་ན། ཊི་བི་གསར་པ་ཉོས་སོང་འདུག་ག་འདུག་ཁོང་ཚོ་གི་བོག་སི་ཡ་བསྐུར་ལི་དེ་ནི་ཁོ་རང་ཚོ་གི་ཀམ་པ་ནི་གི་ཡ་ནི་གར་ག་ལི་ལབ་སོང་ར། ནང་ལ་འདི་ནི་ཁ་མ་ཕྱེ་ལབ་སོང་ར། ཨ་ནི་ཁོ་རང་ཚོ་སླེབས་ན་མ་གཏོགས་ཁ་མ་ཕྱེ་ལབ་སོང་ར། ཨ་ནི་འདི་བྱས་ནས་ཨན་བོག་སིང་ཁ་སང་བི་ཌི་ཡོ་ནང་ལ་བྱས་ར་མ་སོང་ར། ཨ་ནི་དེ་རིང་གི་བི་ཌི་ཡོ་ནང་ལ་ཨ་ནི་ཨན་བོག་སིང་བྱས་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་གསར་པ་སླེབས་རེ་ཡོད་ར། ཚང་མ་ལ་ནི་ང་ཚོ་གཉིས་ཀྱིས་ནི་ལོ་གསར་པ་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ར། ཨ་ནི་ང་ཚོ་གཉིས་ད་ལྟ་ཊི་བི་གིཕ་ཊི་སྤྲད་མཁན་ཁོ་རང་ལ་ཡ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཁོ་རང་གིས་ཅིག་ག་ལབ་སོང་ལབ་ན། ཊི་བི་དེ་ཁྱོད་རང་གཉིས་ལོ་གསར་གིཕ་ཊི་རེད། ཨ་ནི་ཁྱོད་རང་གཉིས་ཊི་བི་དེ་ནང་ལ་སྒར་ས་ར། ཨ་ནི་རྙིང་པ་དེ་ཨ་ཅག་ལ་སྤྲད་བཞག་རོགས་ཅིག་ལབ་སོང་ར། ཨ་ནི་ཨ་ཅག་མོ་རང་ལ་བའི་ཊི་བི་རག་རོགས་ར། ང་ཚོ་གཉིས་ལ་ཊི་བི་གསར་པ་ནང་ལ་ཡ་ལོ་གསར་ལ་ཡ། ཨ་ནི་ཁོ་རང་ལ་སྙིང་གཏིང་ནས་ད་དུང་once again ཐུགས་རྗེ་གནང་ལབ་ཡ་ར། ཨོ་ཁེ། ད་ང་ཚོ་ད་ལྟ་ཊི་བི་དེ་དེ་ལ་ཕར་ལ་བཞག་ཤོར། ངས་ཏིས་ཅིག་སྟོན་དགོས་ར། ཨ་ནི་ཁོ་རང་ལ་ངས་ཕོན་བཏང་ཡིན། གར་ཉིན་དེ་ལ་ཏིས་རྗེས་ལ་སླེབས་དགོས་ལབ་སོང་ར། ཨ་ནི་རྗེས་ལ་སླེབས་དུས་བར་དུ་ནི་ང་ཚོ་མཉམ་དུ་ཨན་བོག་སིང་བྱེད་དགོས་ར། ཨ་ནི་སྦྱིན་བདག་ཁོ་རང་གིས་གཟིགས་ཡོད་ན་ཨ་ནི་ཁོ་རང་ལ་ཐེང་ཀིའུ་ལབ་ཡ་ར། ཨོ་ཁེ། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡིན་རེ་བ་ཡོད། ལོ་གསར་པ་དེ་ལ་ཡ། ཨོ་ཁེ། ད་ང་ཚོ་དེ་འདི་གཙང་མ་བཟོ་ས་ཡ་ར། འདི་ངེད་ལ་དེ་ལ་ཊི་བི་རྙིང་པ་དེ་ཡོད་ར། ཨ་ནི་དེ་ལ་གཙང་མ་བཟོ། ཨ་ནི་ཁོ་རང་ལ་ཡི་ར་དེ་ཊི་བི་དེ་ལ་བཞག་བཞག་ཡོད་ར། ཨན་བོག་སིང་། ཨ་ནི་ཊི་བི་གར་ཉིན་དེ་སླེབས་དུས་ག་དུས་ཨ་ནི་ང་ཚོ་མཉམ་དུ་ཨན་བོག་སིང་བྱེད་དགོས་ར། ཊི་བི་དེ་ལ་བཞག་བཞག་ཡོད་ད་ལྟ་ཡ། ཨ་ནི་མཉམ་དུ་ཚེ་རིང་ལགས། སབ་སི་ཀ་རའི་བར་དེ་ལ་ཊི་བི་ང་ཚོ་གཉིས་ལ་ལོ་གསར་ལ་གིཕ་ཊི་སྤྲད་མཁན་དེ་ལ་ཅིག་ལབ་ཡ། སབ་སི་ཀ་རའི་བར་དེ་གི་ཅིག་མིང་ལ་ང་གཉིས་ཀྱིས་ད་ཤེས་ཀྱི་ར། འདི་ག་སུ་ནས་མི་གཞན་པ་ཁོ་གི་དེ་མིང་མ་བརྗོད་རོགས་བྱེད་ལབ། རེད་རེད་རེད། འདི་ག་སུ་མིང་བཏོན་ཡ་མིན་ར། ནི་སབ་སི་ཀ་རའི་བར་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ངོ་ནས། རེད་རེད་རེད། ནི་གཅིག་དེ་ཁོང་ཚོ་གི་འདི་འདྲའི་ཊི་བི་ཉོ་རོགས་བྱེད་སྦྱིན་བདག་ཐོན་ཡ་དེ་དཔེ་བཀའ་དྲིན་ཆེན་པོ་ར། ལོ་གསར་གིཕ་ཊི་ང་ཚོ་གཉིས་དཀའ་ལས་མང་པོ་རྒྱག་གི་འདུག་ལབ་སོང་ར། ཁྱོད་རང་གཉིས་ལ་ཊི་བི་ཅིག་ལོ་གསར་གིཕ་ཊི་ཡིན་ལབ་སོང་ར། འདི་ཉོ་ལབ་སོང་། ཡིན་ལབ་སོང་། ནི་ཁ་ཚ་ཁོ་ཉོ་ང་འགྲོ་རེད། ང་ཕ་ཁ་སང་དེ་ཆུ་སང་རོགས་པ་བྱེད་ར་ཞོར་ལ་ཚུར་སླེབས་ར་ཉོ་ལེན་པ། ཉོ་ལེན་འདུག་ཏག་ཏག་ཏག་ཆུ་སང་རོགས་པ་འགྲོ་དུས་ཞོར་ལ་ཚུར་ཉོ་ལེན་འདུག་རེད་རེད། སྦྱིན་བདག་གི་མིང་མ་འདོན་རོགས་བྱེད་ལབ་སོང་། རེད་རེད། ང་གཉིས་ཀྱི་དངུལ་ཐོག་ནས་ཉོ་རྒྱག་རྒྱུ་མ་རེད་ད་ཡ། སབ་སི་ཀ་རའི་བར་སྦྱིན་བདག་ཅིག་གིས་ཉོ་རོགས་བྱས་སོང་། རེད་རེད། ད་དེ། བཀའ་དྲིན་ཆེ་ཞུ་ཡ་ཡིན་ད་ང་ནས། ད་དེ་ཏིས་ཅིག་ལ་ཨན་བོག་སིང་བྱས་ར། ཊི་བི་མིང་ག་རེ། MI། NI། MI རེད། NI ར། MI། ནི་ཨིན་ཅི་ག་ཚོད། 55རེད། 55རེད་ད། དེ་ཆེན་པོ་ཡོད་རེད། དེ་ཆེན་པོ་རེད། ད་དེ་ནང་ལ་ང་ཚོ་གཉིས་ག་ཅིག་རེད། གོང་ས་མཆོག་བཀའ་སློབ་དང་། སྒོར་གཞས་དང་། ཨ་ནི་བོད་པ་གི་ཡུ་ཊུབ་པར་ད་བི་ལོག་ཡོད་ར། ཡོད་རེད། ཚང་མ་ལྟ་ཡི་ར་ང་ཚོ་གཉིས། སྐྱིད་པོ་དཔེ་ད་ཆེན་པོ་ནང་ལྟ་ར། ཨ་མོ། ད་ལོ་གསར་པ་ལ་ནི་བྲོ་བ་ཡོད་རེད་ར། ད་ལོ་གསར་པ་ལ་ཁོང་གིས་ཉོ་རོགས་བྱེད་ད། སབ་སི་ཀ་རའི་བར་དེ་གི་མི་ནི། ཐུགས་རྗེ་ཆེ། ཤི་མོ་ཤི་ཐུགས་རྗེ་ཆེ། ཨ་ནི་འདི་ད་དེ་ལི་ར་ད་གར་ས་དུ་ག་དེ་སྟོན་དགོས་ར་ཁྱེད་རྣམ་པ་ཚོ་ར། གར་ས་དུ་ཊི་བི། ག་ཡ་དེ་ག་ལ་སོ། རྒྱ་ཁོ་རང་མ་ལབ་ན་ཁ་མ་དཔེ་ལ་སོ། རེད་རེད་རེད། ཡང་ནང་ལོགས་ལ་ཆག་འགྲོ་ཆེ་འཕྲོ་བརླག་འགྲོ་འགྲོ་ན་ཁོང་ཚོ་འགན་ལེན་གི་མ་ར། འདི་བྱས་ནས་ཁོ་རང་མ་སླེབས་བར་དུ་ཁ་མ་ཕྱེ། ཨ་ནི་ཁོ་རང་སླེབས་ཚར་དུས་ཁ་ཕྱེ་ན་ནང་ལོགས་འཕྲོ་བརླག་འགྲོ་འགྲོ་ན་ཡང་མགོ་ནས་གསར་པ་རག་གི་ར། རེད་རེད་རེད། འོང་འདི་བྱས་ནས་ཁ་མ་ཕྱེ་ལ། ལས་ཡང་རྡོ་ཀུན་ལ་རེད་ད། རེད་ད་ལྟ་བསྡད་དེ་ཡོད་ར། ད་ལྟ་ཁོང་བསྡད་དེ་ཡོད་རེད། ད་མ་ག་ཅི་དྲན་གྱི་ཡོད་ན། མ་ག་ཅི་དྲན་གྱི་ཡོད་ན། ད་དྲན་རོགས་བྱེད་ར་ད་ཤིབ་ན་ཉི་མ་དྲན་རོགས་ཡོད་རེད་ལ་ཡེ། དེ་ཏིས་ཅིག་ལ་དྲན་གྱི་རེད་ད་ཁོ་རང་ལི་ར། སར་བིས་བ་ལ་ལི་སར་བིས་ལ་འོ་ར། ཁོ་རང་ཚོ་ཀམ་པ་ནི་གི་མི་བཏང་གི་ད། ཨང་འདི་མི་དེ་གི་ཨ་ནི་ཁ་ཕྱེ་གི་ར་ཨ་ནི་སེ་ཊ་ཨབ་པུ་ར་བྱེད་ཀྱི་རེད། ཞེས་མ་ཤེས་ང་ཚོ་གི་ཁ་ཕྱེ། ནང་ལོགས་ཅིག་ཆག་པ་འགྲོ་གི་རེད་ན། འཕྲོ་བརླག་འགྲོ་འགྲོ་ན་འགན་ལེན་གི་མ་རེད། འོང་འདི་རེད། འདི་ཕྱིན་ད་ཁ་མ་ཕྱེ་བཞག་བཞག་ར་ད། ཨོ་ཁེ། དེ་ལ་བཀའ་དྲིན་ཤིན་ཏུ་མེད་པ་ཆེ་ལ་ཡིན་ད་ས། ད་ལོ་གསར་པ་ལ་ནི་འདི་ན་ལྟ་ཡི་ར། གོང་ས་མཆོག་བཀའ་སློབ་དང་ནི་ད་སྒོར་གཞས་དང་བི་ལོག་ཚང་མ་ལྟ་ཡི་ར། ལོ་གསར་པ་ནང་ལ་འདི་སབ་སི་ཀ་རའི་བར་སྦྱིན་བདག་དེ་ཉིད་ང་གཉིས་ལ་སྦྱིན་བདག་དེ་ཉིད་བརྗོད་ར། ཁོ་ལ་ནི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བ་ཞུ་ཚོ་སྨོན་ལམ་ཡིན་ངོ་ནས། རེད་རེད། ད་དེ་ང་ཚོ་གཉིས་ཀྱི་ཊི་བི་རྙིང་པ་དེ་དེ་ལ་བཞག་བཞག་རེད་ཡ། འདི་ཨ་ཅག་ལ་ཙམ་འགྲམ་ལ་འགྲོ་ཡ་རེད། དེ་ཨ་ཅག་མོ་རང་ནང་ལིར་ད་དེ། གསང་བ་རེད་ད། གསང་བ་གསང་རྒྱ། གསང་བ་འགྲོ་རེད་ར། འདི། སྐྲག་ཤོག་པའི་གོ་ཡོད་མ་རེད། གོ་ཡོད་མ་རེད། འདི་སྐྲག་ཤོག་གོ་ཡོད་མ་རེད་ད། ཨོ་ཁེ། ད་འདི་ཨ་ཅག་འགྲམ་ལ་སླེབས་ར། ཨ་ཅག་འགྲམ་ལ་སླེབས་དུས་ག་ད་ཨ་ཅག་ལ་འདི་རག་ཟེར་དུས་ཨ་ཅག་གི་ཊི་ཝི་འདི་ཨ་ཅག་ཆེ་བ་ལ་ཡར་སྤྲད་ཡ་རེད། ཡར་སྤྲད་ཡ་རེད། ཨ་ནི་གཅིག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 ་བྱས་ནས་ཕན་ཐོགས་འགྲོ་བྱ། རེད་རེད་རེད་ར། ཨོ་ཁེ། ད་ཁོང་འདི་སླེབས་ར། སྒར་ཁ་སླེབས་ར། ཀམ་པ་ནི་གི་སྒར་ཁ་སླེབས་ར། སྟོན་གོ། ཡ་ཡ། སྟོན་གོ་ཁྱེད་རྣམ་པ་ཚོ། ད་འདི་ང་ཚོ་ཊི་ཝི་ཡ་ནི་ཁོ་ཚོ་གི་ཕིཊ་བྱས་ཏེ་ཕིཊ། འདི། འདི་ཁ་ཕྱེ་ས་ར། ད་འདི་ཕར་བཞག་ར། ये हमारा YouTube channel है ना भैया? हाँ। इसलिए। इसमें डाल रहा है? हाँ जी, हाँ जी। मेरा फोटो भी आएगा वीडियो यूट्यूब पे? आएगा, आएगा। आपका आएगा जी। इसका भी आएगा जी। मेरी वॉइस मत डालना पर। हाँ जी। वॉइस मत डालना मेरी। मतलब? Voice, voice. Voice? मेरी वॉइस मत डालना। अच्छा जी, अच्छा जी। और ना, कमेंट में आना, किसी दम के ना। འདི། ད་དེ་ལ་ཤེར་ད་དེ་ཟེར། ཨ་ནི། ད་དེ་ལ་བླུག་ཡར་ད་ནི། ད་ང་ཚོ་ཡ་ཊི་ཝི་དེ་ཨ་ནི་ཁོ་རང་ཚོ་གཞུང་གི་ཀམ་པ་ནི་གི་མི་སླེབས་སོང་ར། ཨ་འདི་ག་དེ་ད་ལ་ཡ་ག་དེ་ག་བཞིན་པ། ཨོ་ཁེ་དེ། ད་ང་ཚོ་གཉིས་དེ་ལ་སེ་ཊ་ཨབ་བྱེད་དེ་ཤི་ར། འདི་བྱས་ལ་དེ་ལ་ག་རེ་རེད། ཨ་ནི་ཚེ་རིང་ལགས་ཀྱིས་ཁོ་རང་གཉིས་ལ་ཇ་ཅིག་བཟོས་དེ་ཤག་ཇ་ཀ་རག་ཇ་ཅིག་བཟོས་པ། ཀ་རག་ཇ་ཅིག་བཟོས་ཤག་ར། ཁོང་ཚོ་གཉིས་ཐག་རིང་པོ་ནས་སླེབས་ར། པ་ལ་བུ་ནས་སླེབས་ཡིན་ས། པ་ལ་བུ་ནས་སླེབས་ནས་བེས་ནས་སླེབས་ནས་གང་སླེབས་ལ་འོང་། ཨོ་ཁེ་ནས་སབ་སི་ཀ་རའི་བར་ཁོ་རང་ལ་ནི་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ད་ལྟ་འདི་ཁོ་རང་གིས་འདི་ལ་སེ་ཊ་ཨབ་བྱེད་དེ་ཤག་འདི་བྱེད་ས་ར་ཡ་འདི་གང་ལ་བཞག་ས་ར་ནི་ངས་སྟོན་གོ་ར། རེད་མ་རེད་ཟེར། ཨ་ནི་སྟོན་གི་སྟོན་གི་བྱེད་གོ། དང་པོ་ངེད་ལ་ཁོང་ཚོ་གཉིས་ལ་ཇ་ཅིག་སྤྲད་ར། ཨོ་ཁེ་ཇ་བཟོས་ཚར་སོང་ར། ཨ་ནི་ད་ལྟ་གཞུང་གི་སར་བིས་ཟེར་ཉིན་ལབ་གོ་ར། འདི་ལ་ནི་ཁོ་རང་གི་ཇ་དང་བི་སི་ཀུཊ་གྲ་སྒྲིག་བྱས་སོང་ར། ནི་ཐག་རིང་པོ་སླེབས་ར་ཡག་པོ་དང་ཡང་། འདི་འདྲ་རེད་མ་རེད། ཐག་རིང་པོ་སླེབས་ར་སྙིང་རྗེ། ཇ་སྤྲད་ན་ཡག་པོ། ཇ་ཅིག་ཁ་སྟོང་པ་མེད་པ་ར། རེད་མ་རེད། ཁོ་ཚོ་དཀའ་ལས་རྒྱག་ཡོད་ར། འདི་ཕྱིན་ནས་ཁ་སྟོང་པ་མེད། དཀའ་ལས་རྒྱག་ཡོད་ར། རེད་རེད། ཁོ་རང་ཚོ་ལས་ཀ་འདི་ར་ནི་འདི་ཕྱིན་ནས་ཁ་སྟོང་པ་མིན་ཙང་། ཨོ་ཁེ། ཨོ་ཁེ་ད་དེ་ང་ཚོ་ཞེ་ད་དེ་ལ། स्टैंड जहाँ नहीं लगता है, वहाँ हमें फायदा नहीं होता। हाँ जी। जहाँ स्टैंड लगता नहीं है, वहाँ हमें फायदा होता नहीं है। अच्छा, अच्छा। कहाँ लगाएं इसको? इसको इसके नीचे, इसके अंदर। ये वाला, हाँ। कौन निकालना? ये निकालना? स्विच में, हाँ। ཨོ་དེ་ལ་བཞག་ཡ་རེད་ཡ། ད་དེ། ད་དེ་ལ་གར་ས་རེད། དེ་ད། ཨ་ནི་ཆེན་པོ་ཡོད་འདུག་ད། ད་དེ་ལ་དེ་བྱས་ལ་སྟོན་གྱི་ར། ཊི་ཝི་ཡིན་སྟོན་དགོས་ཁྱེད་རྣམ་པ་ཚོ་ལ་ཡ། སེ་ཊ་ཨབ་བྱས་ཚར་ཟེར་ཡ། མང་ཆེ་བ་འགྲོ་མ་ད་ཐོག་ད། Wow. MI. MI. All is well. All is well. एक मिनट, हाँ, ये कहाँ रखना है? पीछे रखना है कि आगे रखना है? कहाँ, जहाँ पीछे रखो इसको, आगे तो स्क्रीन रुक जाएगा आपका। ये तो पीछे रखो, नट पर तो पकड़ लेगा ये। एक मिनट, इसको उधर रखना पड़ेगा। འདི་ད་འགྲིག་སོང་། ཡོམ་བྱ་ཞོག་ར། འདི་ག་ས་ད་རེད། ཅ་ལོ། དེ་ད་ལས་ཏེ། ཨོ་ལོ་གསར་ལ་མི་ནས་ང་ཚོ་ཁྱོད་ལྟད་མོ་ཡག་པོ་ཡོང་བ་ཞུ། དེ་ད་ཁོ་རང་ཁ་བཏགས་ཡོད། ये ཁ་བཏགས་पहना दिया इसने। དེ་ད་ཁ་བཏགས་ཡོད་ཚོགས་སུ་ར། ये क्या कर रहे हैं? ये क्या हो रहा है? Google TV। Google TV। Wow. ये हम लोग शुभ, हाँ, शुभ लाभ के लिए हो रहा है। जो आप लोग དེ་ད་ལྟ་ངེད་ལ་ང་ཕོན་ཡ་སི་ཊོ་རི་གང་སི་ར་དགོན་ད། དེ་ད་སེ་ཊ་ཨབ་བྱེད་དེ་ཤག་དེ་ཚེ་རིང་ཁོ་རང་ད་དེ་ཨ་ནི་ཁོ་རང་ལས་ཀ་བྱེད་མཁན་དེ་ཚོ། དེ་नमस्ते भाई जी। ठीक ठाक। बढ़िया भाई जी, बढ़िया। आप कैसा हाल है? बढ़िया, बढ़िया। बढ़िया है। अभी सेटअप हो रहा है ना? सेटअप हो रहा है अभी। अभी जल्दी खत्म हो जाएगा। बस खत्म होने वाला सेटअप। फिर हो गया ना? वाईफाई कनेक्ट करना है ना, फिर हो जाएगा। वाईफाई कनेक्ट कर रहे हैं अभी। अच्छा, यूट्यूब वगैरह सब डाला हुआ है ना? सब चलेगा इसमें। अच्छा, अच्छा, अच्छा। ཇ་བཟོ་ས་ཡིན་པས། ཇ་སྤྲད། अभी क्या मैं जोर और करो। अपना बताइए, वाईफाई का कौन सा? ये कर्मा ऊपर वाला, हाँ जी। अभी पासवर्ड बताइए। पासवर्ड एक मिनट, हाँ, मेरा। ओके, ད་ཁོ་ཡི་ཡ་སེ་ཊ་ཨབ་བྱས་ཚར་སོང་ར། ཨ་འདི་ད་ཀ་ནེག་ཊིང་ཆགས་བསྡད་ཡོད་ད། इसकी सर वारंटी नहीं बढ़वानी आपने? ད་ཀ་ནེག་ཊིང་ཆགས་བསྡད་ཡོད། वारंटी नहीं बढ़ानी आपने इसकी? वारंटी बनाया नहीं है। वारंटी 1 साल की तो मिल रहा है आपको, एक्स्ट्रा तो नहीं लेनी आपने? एक्स्ट्रा नहीं लेना है, 1 साल, 1 साल, हाँ, 1 साल। 1 साल का ही लेना? हाँ जी, हाँ जी। देख लो आप, ये चला हुआ ऑफर लेनी तो। नहीं, ठीक है, 1 साल ठीक है। 1 साल के लिए? हाँ जी, हाँ जी। अच्छा, हमारा घर है। 1 साल दे दो, ज़्यादा नहीं चाहिए। དེ། Cannot reach internet ལ་ཞིག་ར། ད་ལྟ་ངས་ལ་དེ་ཝའི་ཕའི་དེ་ཡག་པོ་འགྲོ་གི་སོང་མ་རེད། This go this side. འདི་འགྲོ་འདུག་དེ་ཁ་ཕྱེ། ཚུགས་ཚུགས་བྱེད་དེ། ལྟར་ལུགས་ཡོད་རེད། मैं थोड़ी गल करां, एक मिनट समझा देना। गुरु जी जरा बात करना। हाँ जी। हमारे मैनेजर से बात करना। क्या करना है? ये वारंटी के बारे में बता रहे हैं वो। हेलो, नमस्ते, बोलिए। हाँ जी। अच्छा, ठीक है। नहीं, 1 साल का ठीक है भैया। हाँ जी, ठीक है जी, ठीक है जी, कट कर दिया ले। 1 साल का चाहिए और नहीं चाहिए। हेलो। कट कर दिया। ཚུགས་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 བྱེད། काट दिया? काट दिया। कौन है? ये हमारा डिस्ट्रीब्यूटर है। अच्छा, अच्छा। དེ་ག་ར་ཞིམ་པ་ག་རེ། དེ་གཅིག་པོ་རེད། དེ་གཅིག་པོ་ར། རེད། དེ་ཚུགས་ཚུགས་བྱེད། आपका क्या नाम है? डोरजी? རྡོ་རྗེ་ཕུན་ཚོགས། हैं? རྡོ་རྗེ། DO རྡོ་རྗེ་ཕུན་ཚོགས། ཨོ་ཁེ། ཏིང་ངེ་ཏིང་ངེ་བྱེད་པ་ད་ལྟ་འདི་ཝའི་ཕའི་ཅིག་ཆགས། ओके, चाय पीजिए। आपका नाम क्या है? टिंकू। टिंकू जी, चाय पीजिए। आपका नाम? Thank you. मेरा विकी। विकी जी, चाय पीजिए। आपके चेहरे पे धूप लग रहा है। हेलो। ऐसा कर देगा। ठीक है जी। हेलो। དེ་ད་ལྟ་ཝའི་ཕའི་དེ་ཆགས་སོང་འདི་ཞིག་ད་འགྲིག་རེད། अब आएगा। Go to network stop. Cannot reach internet ལ་ཞིག་ར། ད་ང་ཚོ་ད་ལྟ་འདི་བྱེད་དེ་ཡོད་རེད། ལེ་སེ་སི་རེད། जेह्ड़े जे कुआड़ी कुड़ी दुकान ना मामंदे अंदर होंदे। ལེ་མ་སེ་ཝའི་ཕའི། ཨོ་ཁེ། ཏིང་གི་ཏིང་གི་བྱེད་ད་ལྟ་ཝའི་ཕའི་ཅིག་ཆགས་ཤག་हाँ, जरा स्टार्टिंग। ཨོ་ཁེ། ད་དེ་སེ་ཊ་ཨབ་བྱེད་དེ་ཡོད་རེད། ད་ལྟ་ངེད་ལ་ཇི་མེལ་དང་དེ་ཚོ་བླུགས་དང་དེ་ཚང་མ་བླུགས་ནས། ད་ལི་རེད་ལ་ཡུ་ཊུབ་བྱས་ར་ནི་ནེཊ་ཕི་ལིག་སི་ད་ལྟ་ཧ་གོ་མ་སོང་ཡང་ང་ཅི། ད་ལྟ་སེ་ཊ་ཨབ་བྱེད་ལ་བྱེད་བཞིན་པ་ཡིན། ད་ལོ་གསར་བ་ལ་ཊི་ཝི་གསར་བ་རེད་ད་ར་ཚེ་རིང་། ཊི་ཝི་ཨེ་ཆེན་པོ་འདུག་མགོ་འདྲ་ཡང་བཀྱག་ཡ་ཟིན་ལྟ་འོ་དེ་འདི་ནས་ཟིན་ཡང་ལྟ་དེ་འོ། ཆེན་པོ་དཔེ་འདུག་ད་སྤྲོ་བ་ཆེན་པོ་དཔེ་ཡོད་ས་འདི་ནང་ལ་ཡ། རྗེས་ལ་པཱ་ལགས་ནང་ལ་ཡ་ལི་ར། ཧང་སང་ཡ་ཅག་ཡ་ཚེ་རིང་ཊི་ཝི་ཆེན་པོ་དེ་འདྲ། ཉང་ཅག་ཅག་དེ་ setting up to your Google TV ལ་ཤི། ད་འདི་སྐོར་གྱི་ཟེར་ཡ་དེ། གཅིག་ནས་བརྒྱ་བར་དུ་འགྲོ་གི་ར། ཡ་ཡ་ཨ་ནི་ཏིང་གི་ཏིང་གི་བྱེད་འོ་ར་ཚེ་རིང་ལ། རེད་རེད། ཅ་ཏུང་ས་ཟེར་ང་ཚོ། ठीक है, धन्यवाद। बहुत बहुत शुक्रिया, बहुत अच्छा सर्विस है। Thank you ji. आप लोगों का सर्विस बहुत अच्छा है, thank you. ठीक है, bye. Okay, bye. Bye ji. ད་ང་ཚོ་དེ་འདི་ཡ་དེ། འདི་ཀམ་པི་ལིཊ་ཆགས་ར་ནི་སེ་ཊིང་ཏིས་ཅིག་འདུག་ར་ནི་ཚར་རེད། ཁོང་ཚོ་ཕར་སྐད་དང་ཨོ་ཁེ། ཡ་ཡ་ད་ང་ཚོ་དེ། སེ་ཊིང་ཏིས་ཅིག་འགྲིག་ཡོད་ར་ནི་འདི་འགྲིག་ཚར་ར་ནི་ཚར་རེད། ཨ་ནི་དེ་ཁ་བཏགས་གཡོག་ནས་བཞག་བཞག་ཡོད་ར་ད། ནང་ལ་ཊི་ཝི་གསར་བ་55་inch ནི་སབ་སི་ཀ་རའི་བར་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། ད་ལོ་ལོ་གསར་བ་དེ་ལ་ནི་ང་ཚོ་ཊི་ཝི་ཆེན་པོ་ཅིག་ལྟ་ཡ་ཡོད་ར། འདི་ག་ལ་པཱ་ལགས་ཁོང་ཚོ་ནང་ལ་ཡ་ལོ་ལི་ར་ནི་དགའ་ཐག་ཆོད་ར། རེད་རེད། རེད་མ་རེད་ཚེ་རིང་། རེད། ཨ་ཕ་ནང་ལི་ར། ཨ་ཕ་བྷ་སི་ཀེ་ཊི་ལྟ་ཡ་དགའ་བོ་པས་ཡ། ད་ལྟ་ཡི་རེད་ལ་ཡ་ཁོ་རང་ཡ་ནི་འདི་ག་ལ། ཆེན་པོ། ཆེན་པོ། ཨ་ནི། ད་འདི་ཚར་སོང་ན་ཚར་དེ། ད་ཀམ་པི་ལིཊ་ཚར་ཡ་ཟེར་ཏེ། ད་ང་ཚོ་གཉིས་ཡུ་ཊུབ་ནང་ལ་ང་ཚོ་གོང་ས་མཆོག་བཀའ་སློབ་སྟོན་ཡ་ར་དང་པོ་ངེད་ལ། ང་ཚོ་ཅིག་ཡོད་ན་མེད་ན་ད་གོང་ས་མཆོག་ར་འདི་བྱས་ནས་དང་པོ་ངེད་ལ་གོང་ས་མཆོག་ཅིག་བཀའ་སློབ་ཅིག་ཡུ་ཊུབ་ནང་ལ་སྟོན་བྱ་ཡ་ར་ཚེ་རིང་། རེད་རེད་རེད། རེད་མ་རེད་ལོ་གསར་བ་དེ་ལ། འདི་རྗེས་ལ་ང་ཚོ་བོད་པ་གི་ཊི་བེ་ཊན་བི་ལོག་གར་དང་ནི་སྒོར་གཞས་དང་སྟོན་བཞག་པ་ར། ག་འདྲ་ལི་ཡི་དེ་ད་ཡང་པ་དང་འདི་ནང་ལ་ཡ། ཨ་ནི་ད་ཊི་ཝི་དེ་ལ་ཀིས་ཅིག་སྤྲད་མེད། Can't fail upload ལ་ཤ་ད་ཧ་གོ་མ་ས་ཏིས་ཀོ། འདི་ལ་dance try again དེ་ལ། ནོ་རྒྱབ་ལོགས་ནས་དེ་ཝའི་ཕའི་ཤི་མི་འདུག་ཤི་མི་འདུག་ཤི་མི་འདུག་ལས་ནི། ཨབ་ལོཌ་ཆགས་མི་འདུག་འདི་ཀོ་ཡོད་སོང་། འདི་མ་ཀོ་བཞག་ཞིག་ད་ལྟ། འདི་ཀོ་ཡ་ཡིན་སོང་མ་ད་ལྟ། ཨ་ནི་སེམས་པ་དཔེ་དགའ་བོ་འདུག་ར། ད་དེ་རིང་སབ་སི་ཀ་རའི་བར་དེ་ང་ཚོ་གཉིས་ལ་ཊི་ཝི། འདི་ལོ་གསར་ལ་གིཕ་སྤྲད་པ་གནང་བ་ལ་ཡ། སྤྲད་པ་ལ་འོ་ར། གནང་བ་ལ་འགྲིག་གོ་ཅི་སྤྲད་པ་ལ་འགྲིག་གོ་ཅི་ར། གནང་བ་ལ་ནི་ད་སོ་སོ་ལ་སོ་སོ་གནང་བ་ར། གནང་བ་འདི་ལ་ནི་བཀའ་དྲིན་ཆེ། ཤིན་ཏུ་བཀའ་དྲིན་ཆེ་ར། ཨ་ནི་ད་སེ་ཊ་ཨབ་ཏིས་བྱེད་འོ་དེ་ར། ཏིས་སྟོན་གི་སྟོན་གི་བྱེད་གོ། ད་གོང་ས་མཆོག་བཀའ་སློབ། ད་ཊི་ཝི་ཆེན་པོ་ནང་ལ་བཀའ་སློབ་ལྟ་ར་ག་འདྲ་གྲགས་ཆེན་པོ་ར་ཆེ། ཨ་ནི་བོད་ཟླ་དང་པོའི་ཚེས་པ་15། ད་ནམ་རྒྱུན་ཨ་ནི་ཆོ་འཕྲུལ་ཟླ་བའི་ཨ་ནི་སྐབས་དེ། ད་བྲོ་བ་འདུག་ལེ། སྐྱོ་ད། ཕལ་ཆེར་ད་ལྷ་ས་གཙོ་བོར་གྱུར་པའི་ཨ་ནི་ད། ད་ང་ཚོ་ཕོན་པུ་ར་ཡ་སེ་ཊ་ཨབ་བྱེད་ས་ཡིན་ར། ཕལ་ཆེར་ས་ཁུལ་མང་པོ་ཅིག་ལ་ཡ་ཨ་ནི་སྨོན་ལམ་ཆེན་མོའི་དུས་ཆེན་ཚོགས་ཀྱི་ཡོད་པ་རེད། སེ་ཊ་ཨབ་པུ་ར་བྱེད་ས་ཡ། ད་ཨ་ནི་ང་ཚོ་དེ་བཙན་བྱོལ་བ་བྱས་བྱས། ད་དེ་ལུགས་སེ་འདི་རོ་བྱེད་རེད། ད་གནས་པ་དེའི་རིང་ལ་ད་སྨོན་ལམ་ཕལ་ཆེར་ལོ་ལྟར་ཆགས་རོགས་ད་ཚུགས་བསྡད་ཀྱི་ཡོད་རེད། ད་དེ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ཚེས་པ་15འི་དུས་ཚིགས་ཁྱད་པར་ཅན་བྱས་བྱས་དེ་འདྲ་ཡིན་པ་རེད། ཨོ་ཁེ། འདི་ད་ནམ་རྒྱུན་ནི་དྲན་ཡག་དང་། ཨ་ནི་དཔེ་དགའ་བོ་བྱུང་སོང་ར། ད་ང་ཚོ་གཉིས་ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་འདྲ། ཨ་ནི་ཏིས་རྒྱ་ཐམས་ཅད་ཅིག་དེ་ཡོང་ག་ཡོང་ཡ་ལ་ཏིས་འགོར་སོང་ར། འགོར་སོང་འགོར་སོང་། ཨ་ནི་ཧ་ལ་ཡ་ལ་ན་ཨ་ནི་ཁོ་རང་ཕྱག་སྲོལ་ཡོད་པ་བྱས་དེ་འདྲ་ཡིན་པ་རེད། སོ་སོ་སྐྱེ་བོ་དེ་ལ་ང་ཚོ་གཉིས་ཀྱི་སེམས་གཏིང་ནས་མགོ་ནས་ཐུགས་རྗེ་གནང་ཐུགས་རྗེ་གནང་ལ་ཡ་ར་མང་པོ་ང་རང་ཚོ་བོད་མི་ཨ་ནི་གཙོ་བོར་གྱུར་པའི་ཨ་ནི་སང་ཉིན་གནངས་ཉིན་ང་ཚོ་གི་ཊི་ཝི་རྙིང་པ་དེ་ཨ་ཅག་ལ་ཕར་བསྐྱལ་ལ་ཡ་ར། རེད་མ་རེད། ཨོ་ཁེ་ད། ཆོས་བརྒྱུད་གཅིག་པ་ཡིན་པའི་ ནས་ད་སབ་སི་ཀ་རའི་བར་རེད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ནས་ད་སང་ཉིན་ཊི་ཝི་རྙིང་པ་བཞག་ར་དེ་ནས་སྤུན་ཀྱག་བུ་མོ་ལ་ཕར་སྤྲད་ཡ་ཡིན། ནས་ང་ཚོ་ཚང་མ་ལ་ལྟད་མོ་སྤྲོ་ལྟ་ལྟ་ཡ་ཡོད་ན་དེ་ག་རེ་ཟེར་ན་སབ་སི་ཀ་རའི་བར་དེ་བཀའ་དྲིན་རེད། ཨོ་ཁེ། ད་དེ་ད་ལྟ་གོང་ས་མཆོག་གི་བཀའ་སློབ་ལྟ་དེ་ཡོད་ར། འདི་རྗེས་ལ་ང་ཚོ་ཊི་བེ་ཊན་བི་ལོག་གར་ནི་སྒོར་གཞས་འདི་ལྟ་ཡ་ཡིན་འདི་ནང་ལ་ཡོད། ཨ་ནི་ད་ལྟ་དེ་ང་ཚོ་ཅིག་ཁ་ཟས། ཁ་ཟས་དེ་ལ་ཡོད་རེད་ད། སང་ཉིན། སང་ཉིན་ང་ཚོ་གཉིས་ནང་གི་ད་ལོ་གསར་གྱི་ཁ་ཟས་ཡོད་རང་འདི་བཟོ་ཡ་ར། གནངས་ཉིན་གཟའ་ཉི་མ་ལ་ང་ཚོ་རྡ་རམ་ས་ལ་སླེབས་ཡིན། ཨ་ནི་ཁ་ཟས་བཙོང་ག་ཡ། ཁ་ཟས་དེ་ལ་མང་པོ་དཔེ་ཡོད་རེད་ད་ལྟ། དེ་ཁ་ཟས་དཔེ་མང་པོ་ཡོད་རེད་ཨ། ཨ་ནི་ཨ་ཅག་རྩ་ལ་དཔེ་བཞག་བཞག་ཡོད་རེད་ཡ། ཁྱེད་ཚོ་ཉོ་ཉོ་ཡོད་ན་ཨ་ཅག་རྩ་ལ་ཉོ་ཡོད་རེད་ད་ལྟ་ཡ། འདི་ལ་ལོ་གསར་གྱི་ཁ་ཟས་ང་ཚོ་གཉིས་ལ་ད་ལྟ་འདི་བཙོང་ཡ་ཡོད་རེད། ཨ་ནི་ང་ཚོ་གཉིས། གནངས་ཉིན་རྡ་རམ་ས་ལ་ལ་ཁ་ཟས་བཙོང་ག་སླེབས་ཡིན་ར། ཊི་ཝི་པགས་པ་ད་འདི་ལ་བཞག་བཞག་རེད་ཡ། ད་ཁོ་རང་རྗེས་ལ་འདི་ཕར་ཁྱེར་དུས་འདི་ནང་བླུགས་བཞག་ར། ཆག་ཡ་མ་རེད་ར། ཆག་ཡ་མ་རེད། ཨ་འདི་རོ་རེད། དེ་ཆུང་རུ་བཏང་། རེད་རེད་རེད། ཨ་འདི་རོ་རེད་ལ་ཡིན། ད་དེ་རིང་སེམས་པ་དཔེ་སྐྱིད་པོ་འདུག་ར། ཊི་ཝི་གསར་པ་ལོ་གསར་པ་ལ་ལོ་གསར་པ་སླེབས་རོགས་བྱེད་ར། ལོ་གསར་པ་སླེབས་རོགས་བྱེད་ནས་ཊི་ཝི་གསར་པ། ཨ་ནི་ང་ཚོ་གཉིས་ལ་གིཕ་སྤྲད་སོང་ར། ཨ་ནི་ཁོ་རང་སྙིང་གཏིང་ནས་ཐུགས་རྗེ་གནང་ལ་ཡིན། ཨ་ནི་འདི་ཨ་ཅག་འགྲམ་ལ་འགྲོ་རོགས་རེད་ཡ། ད་ལྟ་ཨ་ཅག་པད་མ་ཡོད། ད་ལྟ་ཨ་ཅག་པད་མ་མོ་རང་ལ་འཁྱེར་འགྲོ་ཡ་རེད། འདི་མ་པི་ར། ཨ་ནི་འཁྱེར་འགྲོ་ཡ་རེད་ང་ཚོ་གཉིས་ཡ། ཨོ་ཁེ། ཨ་ནི་དེ་རིང་ཊི་ཝི་ཅིག་ཨན་བོག་སིང་། ཨ་ནི་སྙིང་རྗེ་པོ་ད་ཆགས་མ་སོང་། ད་ཡིན་ན་ཡང་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད་ར། ཨ་ནི་ཐོབ་རྒྱག་སྒུག་རྒྱག་སླེབས་སོང་ར་ཁོང་ཚོ་གཉིས་ཡ། ང་ཚོ་གཉིས་སྒུག་སྒུག་སྒུག་བྱས་ད་ར་སླེབས་མི་འདུག་ར། རྗེས་ལ་ཨ་ནི་སླེབས་ཆུ་ཚོད་3པ་སོགས་སླེབས་སོང་ཡ། འདི་འདྲ་རེད་དེ། ད་གོང་ས་མཆོག་གི་བཀའ་སློབ་གཟིགས་རོགས་གནང་ཚང་མ། ད་ངས་འདིའི་སྔོན་འགྲོ་དང་ཅིག་སྟབས་གཅིག་སོར་བྱས་བྱས། འདི་འདི་ངེད་ལ་ང་ཚོ་གཉིས་འདི་ཡ་འདི་ཀ་བར་རེད་ར། ཊི་ཝི་ཆེན་པོ་ཡོད་ར། འདི་ང་ཚོ་གཉིས་ཀྱི་པི་གཞན་པ་འདི་དེ་ལ་གཏོང་པ་འདི་ག་ལ་ཕལ་ཆེར་ད། ཁོ་རང་གོང་ས་མཆོག་བཀའ་སློབ་གསལ་གྱི། འདི་ལེན་ཡ་དེ་ཏག་ཏག་རེད་ཤག་འདི་ལེན་མ་ལེན་ན་ད་ཤོང་ས་མ་རེད། མ་ལེན་ན་ཤོང་ས་མ་རེད། དུས་ཡུན་ནས། རེད་རེད་རེད། ད་དུས་སྐབས་ནས་བྱས་ནས། ཨོ་ཁེ། ཨ་ནི་དེ་རིང་གི་ཨན་བོག་སིང་དེ་ནི་བི་ཌི་ཡོ་དེ་དེ་ག་རང་རྫོགས་ཡིན་པ་བྱས་ཤག་ར། ཨ་ནི་ནེག་སི་ཊི་བི་ལོག་ལ་ཨ་ནི་མཇལ་ཡོང་། ཚང་མ་སྙིང་ཐག་སྤྲོ་བོ་ཡོང་བའི་རེ་བ་ཡོད། འདི་རྗེས་ལ་ད་ལྟ་ང་ཚོ་གཉིས་འདི་སྟོན་འོ་ག་རེ། བོད་པ་གི་བི་ལོག་མ་སྟོན་ར། ད་འདི་ར་རྗེས་ལ་སྟོན་འདུག་གོང་ས་མཆོག་ཅིག་སྟོན་བྱས་ཡ་ད་ལྟ། དེ་རིང་ད་འདི་བཞག་ན་ཡང་། རེད་རེད་རེད། ཨོ་ཁེ། ཨ་ནི་བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། ལ་ད། སྦྱིན་བདག་དེ་ཉིད་ལ་ནི་ཚེ་རིང་ལོ་བརྒྱ། ནི་དེ་མིན་ན་སབ་སི་ཀ་རའི་བར་ཚང་མ་ལ་ཚེ་རིང་ལོ་བརྒྱ། དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་ཚང་མ་ལ་ཐུགས་རྗེ་གནང་ལ་ཡ་ར། ཨོ་ཁེ། ཨ་ནི་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ། བཱའི་བཱའི།